བོད་ལ་གནའ་རབས་ནས་བྱིས་པ་གཉིད་འགུག་པའི་གླུ་དང་སྒྲུང་སོགས་བྱིས་རྩོམ་སྣ་ཚོགས་ཤིག་ཡོད་ཀྱང་། ད་ལྟའི་དུས་རབས་ཀྱི་ཁྱད་ཆོས་ལྡན་པའི་བྱིས་པའི་རྩོམ་རིག་གསར་རྩོམ་ཐད་བོད་པའི་རྩོམ་རིག་ནང་སྟོང་ཆ་ཆེ་བས། དེ་དག་སེལ་ཐབས་སླད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་དེང་རབས་ཀྱི་བྱིས་པ་ཚོའི་བློ་རིག་དང་འཚམ་པའི་བོད་ཀྱི་བྱིས་སྒྲུང་གསར་པ་པར་སྐྲུན་ཞུ་རྒྱུ་སོགས་བྱིས་པའི་ཤེས་ཡོན་དང་འབྲེལ་བའི་ལས་གཞི་མང་དག་ཞིག་སྤེལ་མུས་ཡིན་པའི་ཁར། ད་བར་དེང་དུས་ཀྱི་བྱིས་སྒྲུང་100་ལྷག་བོད་ཡིག་ནང་པར་སྐྲུན་ཞུས་ཟིན་ཡོད་འདུག། ད་ལྟ་དེབ་60་ལྷག་དེ་གི་ནང་ལོགས་ལ་ཡིན་པ་ཡིན་ན། ང་ཚོ་གི་ཅིག་ཚན་རིག་གི་ནང་དོན་ལྡན་པའི་བྱིས་སྒྲུང་གི་རིགས་ཅིག་ཡོད་རེད་ལ། ཨ་ནི་ང་རང་ཚོ་གི་ཡང་དམངས་ཁྲོད་ཀྱི་སྒྲུང་གཏམ་དེ་ཡང་བཅོས་སྒྲིག་བྱས་ནས་འདུག་བྱས་ནས་སྤུ་གུ་གི་ཅིག་གློག་བརྙན་སྤྲོ་བོ་བཟོ་ཡ་གི་དེབ་ཀྱི་རིགས་ཅིག། ཡང་སྤུ་གུ་ཆུང་ཆུང་རང་གི་ཆེད་དུ་ཡང་ཨིན་ཇི་ནང་ལ་བོར་ཌི་བུག་ཟེར་ཡ་གི་ད་ལྟ་འདི་གི་ཤོག་གུ་མཐུག་པོ་བྱེད་རྒྱུ་གི་དེབ་ཀྱི་རིགས་ཅིག་ཡོད་རེད། འདི་ཚོ་སྤུ་གུ་ཟླ་བ་6་ནས་བྱས་ནས་ད་ལོ་1་ལོ་2་ལོ་3་4་ད་གམ་ཟིག་གི་བར་ལ་འཚམ་པ་གི་དེབ་ཧ་ལམ་བོད་ཡིག་གི་ནང་ལ་ད་ལྟའི་བར་དུ་མེད་པའི་བཟོ་འདྲ་བོ་ཅིག་རེད། ད་རེས་རེས་ཡོད་ན་མ་གཏོགས་དཔེ་མ་སྲིད་ཀྱི་དཀོན་པོ། བོད་ཀྱི་རྩོམ་རིག་གི་ལོ་རྒྱུས་ནང་ལ་ཧ་ལམ་མེད་པའི་བཟོ་འདྲ་བོ་ཅིག་རེད་ལབ་ན་ཡང་མ་ཆོག་པ་མེད་རྒྱུ་ཅིག་རེད། སྤྱིར་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་བོད་ཀྱི་བྱིས་པའི་ཤེས་ཡོན་ཡར་རྒྱས་སླད་ལས་གཞི་ཆེ་ཁག་གསུམ་སྤེལ་མུས་ཡིན་པའི་ནང་ནས། བྱིས་སྒྲུང་གསར་རྩོམ་དང་བོད་སྒྱུར་གྱི་ལས་གཞི། ཕ་མ་ཚོར་བྱིས་པ་གསོ་སྐྱོང་བྱེད་ཕྱོགས་དང་འབྲེལ་བའི་སྦྱོང་བརྡར་སྤྲོད་རྒྱུ། དེ་བཞིན་བྱིས་པའི་དཔེ་མཛོད་ཁང་རྒྱ་སྐྱེད་ཀྱི་ལས་གཞི་བཅས་ཡིན་འདུག། གལ་སྲིད་ཚོགས་མི་བཟོས་པ་ཡིན་ན། ཨིན་ཇིའི་ཐོག་ནས་མེམ་བར་ཤིབ་ལབ་ཡོད་ད། མེམ་བར་ཤིབ་བཟོས་པ་ཡིན་ན་ཨ་ནི་དཔེ་མཛོད་ནས་དེབ་ད་མང་ཤོས་དེབ་ལྔ་འཁྱེར་ཆོག་གི་རེད། དེབ་ལྔ་འདི་ད་བདུན་ཕྲག་གཉིས་ནང་ལ་ཚུར་ཀློག་ཚར་བ་བྱེད་དགོས་རེད། ད་གལ་སྲིད་དེབ་ཅིག་ཀློག་མ་ཚར་བ་ཡིན་ན་ཨ་ནི་བདུན་ཕྲག་གཉིས་ནང་ཚུར་རང་འཇགས་ཡོང་དེབ་འདི་ཡང་བསྐྱར་སྒོ་ནས་གཡར་ན་འགྲིག་གི་རེད་ར། ཨ་ནི་ད་གལ་སྲིད་ཀོ་མིག་བུག་སི་འདྲ་བོ་ཡིན་ན་ད་དཔེ་ད་ག་ལབ་དགོས་རེད། ཌི་མཱནཌ་ཆེན་པོ་འདུག་ར། དེབ་འདི་གཡར་མཁན་མང་པོ་དཔེ་ཡོད་ར། བྱས་ཙང་ཨ་ནི་ང་ཚོས་ཀྱི་ད་དེབ་ལྔ་གཡར་ཆོག་གི་ཡོད་ནི་ར། ཀོ་མིག་བུག་གཉིས་མ་གཡར་ཆོག་གི་མ་རེད། དཔེ་ཀློག་ལ་བརྟེན་ནས་མིག་རྒྱང་རིང་དུ་འགྲོ་བ་དང་། རང་ཉིད་ཀྱི་རིན་ཐང་ཇེ་མཐོར་གཏོང་ཐུབ་པ་མ་ཟད། ཡར་ཐོན་གྱི་བུ་ཕྲུག་ཅིག་སྐྱེད་སྲིང་ཡོང་བར་དཔེ་ཀློག་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་དང་། དཔེ་མཛོད་ཁང་དེའི་ནང་དཔེ་ཀློག་ཏུ་ཡང་ཡང་ཕེབས་གནང་མཁན་དགུང་ལོ་11་ལ་སོན་པའི་བསྟན་འཛིན་སྐལ་ལྡན་ལགས་ནས། དཔེ་ཀློག་ནི་ཁོང་གི་མདུན་ལམ་ལ་ངོས་འཛིན་གནང་གི་འདུག། ང་དེབ་ཀློག་ཡ་དེ་གལ་ཆེན་པོ་ག་ཅིག་བརྩི་ཡོད་ལབ་ན། ཨ་ནི་དེབ་དེ་ཚོ་ཀློག་དུས་ཙམ་པ་ང་ཚོ་སྤྲོ་སྣང་དང་། ཨ་ནི་འོ་དེ་ཚོ་ནང་ལ་ང་ཚོ་ཚིག་གལ་མ་ཤེས་ན་འོ་དེ་ནི་མ་ང་ཚོ་ཤེས་པ་དང་། ཨ་ནི་དང་ང་ཚོ་རྗེས་མ་སློབ་སྦྱོང་ཡག་འགྲོ་བ་དང་། ང་ཚོ་རྗེས་མ་འོངས་པ་དམིགས་ཡུལ་འདྲ་བོ་འགྲུབ་ཐུབ་པ་དང་། དེ་འདྲ་འདྲ་བོ་བྱེད་དུས་ཙམ་པ་ཨ་ནི་ང་ཡི་གེ་ཀློག་ཡ་དགའ་བ་དང་། ཨ་ནི་བསམ་པའི་སེམས་ལ་སྤྲོ་སྣང་རང་དབང་མེད་པ་འདྲ་བོ་ཞིག་སླེབས་ཡོང་གི། ཁ་སང་ཟླ་བ་གཅིག་སྔོན་ལ་སླེབས་ཡིན། ཁ་སང་ངོས་དེ་ནི་ངའི་གྲོགས་པོ་སྐལ་ལྡན་ཡིན་ར། དེ་ལ་ནི་སྒྲུང་དེབ་གཡར་ར་ད་བྱས་འདུག་ལབ་དུས་ཙམ་པ་སླེབས། དེང་དུས་ཀྱི་སེམས་ཁམས་ཚན་རིག་པ་ཚོས་བྱིས་པ་ཆུང་དུས་ཀྱི་སེམས་ཁམས་ནི་དཀར་གཙང་རང་བཞིན་ཅན་ཞིག་ཡིན་པ་དང་། བྱིས་པའི་སེམས་ཁམས་སུ་བག་ཆགས་གང་འདྲ་ཞིག་འཇོག་མིན་ནི་ཕ་མའི་ཀུན་སྤྱོད་ལ་རག་ལས་ཡོད་ཅེས་གསུང་གི་ཡོད་ལ། བྱིས་པའི་ཤེས་ཡོན་དང་འབྲེལ་བའི་ཞབས་ཞུ་ཁང་དེ་ཉིད་ཀྱི་འགན་འཛིན་བུདྡྷ་སྐྱབས་ལགས་ཀྱིས་ཀྱང་། ཕ་མས་བྱིས་པ་གསོ་སྐྱོང་བྱེད་སྟངས་ནི་ཕྲུ་གུ་ཡི་མི་ཚེ་ཧྲིལ་པོ་དང་འབྲེལ་བ་ཡོད་པས། ཞབས་ཞུ་ཁང་གི་ངོས་ནས་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོ་ཞེས་པའི་བརྗོད་གཞིའི་འོག་ཕྱི་ལོ་2017་ལོ་ནས་ད་བར་རྒྱ་གར་ནང་བོད་མི་མི་ཚང་500་ལྷག་གི་ཕ་མ་ཚོར་བྱིས་པ་གསོ་སྐྱོང་དང་འབྲེལ་བའི་ཟབ་སྦྱོང་སྤྲད་ཡོད་འདུག། སྤུ་གུ་སྐྱེས་ནས་ནི་ལོ་3་གི་བར་དུ། ལོ་5་གི་བར་དུ། ད་དེ་ཡི་ཨིན་ཇི་གི་ནང་ལ་ཡིན་པ་ཡིན་ན་ཁོ་ཚོ་གི་ཅིག་ཁི་རི་ཊི་ཀལ་པི་རི་ཡོཌ་ལབ་བྱས་ནས་སྤུ་གུ་དེ་འཚར་ལོངས་བྱུང་བའི་བརྒྱུད་རིམ་གྱི་ནང་གི་གནད་འགག་གི་དུས་སྐབས། འདི་ཟེར་དུས་འདིའི་ནང་ལ་ད་སློབ་གསོ་རིག་པ་རེད། མང་པོ་ཅིག་གིས་ད་ཡོངས་གྲགས་ཀྱི་འདི་སྒང་ལ་ད་གནད་འགག་ཆེན་པོ་ཅིག་མཐོང་ནས། འདིའི་དུས་ཚོད་འདི་གི་སྐབས་སུ་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་འཐུས་ཤོར་ཅིག་འགྲོ་བ་ཡིན་ན། འདི་གི་མི་ཚེ་ཧྲིལ་པོ་ལ་སྤུ་གུ་འདི་གི་མི་ཚེ་ནང་ལ་ཤུགས་རྐྱེན་ཅིག་བསྡད་ཀྱི་འདུག་ལ། འདིའི་དུས་སྐབས་འདི་ལ་འཐུས་ཤོར་མ་འགྲོ་བ་བྱས་ནས་ཅིག་ཆ་རྐྱེན་ཅིག་འཛོམས་པ་ཡིན་ན། ཡང་འདི་གི་ཤུགས་རྐྱེན་དེ་ཡང་མི་ཚེ་ཧྲིལ་པོ་གི་ནང་ལ་བསྡད་ཀྱི་འདུག་ཟེར་ཡ་གི་ཉམས་ཞིབ་ཀྱི་གྲུབ་དོན་མང་པོ་ཅིག་ལ་གཞི་བཞག་ལམ་སྟོན་མང་པོ་ཅིག་ལ་གཞི་བཞག་བྱས་ནས་ནི་བོད་པ་གི་སྤྱི་ཚོགས་དང་འཚམ་པ་ཅིག་བོད་པ་གི་ཕ་མ་དང་འཚམ་པ་ཅིག་ལ་ཚུར་བསྡུས་བྱས་ནས་ང་ཚོས་བཟོ་བྱས་ནས་ནི་རིམ་པ་བྱས་ནས་ཟབ་སྦྱོང་ཕུལ་བྱས་ནས། ད་ས་གནས་ཁག་གང་འཚམ་ཞིག་བསྐོར་ཡོད་རེད། ད་ད་ལོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་ལྡེ་ར་ལྡུན་ལ་ཡང་མི་ཚང་100་ཙམ་ལ་ཟབ་སྦྱོང་ཅིག་ཕུལ་ཡག་གི་དེ་འདྲ་ཅིག་ཡོད། ཨ་ནི་ད་ག་ནང་བཞིན་གྱི་བལ་ཡུལ་ལ་མི་ཚང་150་ལ་དུ་ཟབ་སྦྱོང་ཕུལ་ཡག་གི་དེ་འདྲ་ཅིག་ཡོད། ད་ནི་དཔེ་མཛོད་ལ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ན། བོད་ཡིག་གི་ཀློག་སྟངས་བྱོས་ར། ཀློག་རྩལ་དེ་ཏོག་ཙམ་ཡར་རྒྱས་འགྲོ་ན་བསམ་ནས་ང་རང་ཐབས་ཤེས་ཤིག་ཡོད་ར། དཔེ་མཛོད་དེ་ཁོར་ཡུག་ཡག་པོ་འདུག་སྤུ་གུ་ལ་སོ་སོ་གདམ་ག་བྱེད། ཨ་ནི་ཁ་ལོ་ཚང་མ་ཀློག་ཕར་ཚུར་ཡིག་སྒྲུང་དེབ་ཀློག་དུས་བསམ་ན་ཡང་ཁོ་ཚོ་ཕར་ཚུར་ཏོག་དགའ་འགྲོ་ཞུ་ར། ཁ་ར་གཅིག་ཀློག་དུས་བསམ་ན་སྤུ་གུ་ཚོ་ཏོག་ཙམ་འདུག་ཁ་ལོ། ཕར་ཚུར་གཅིག་བྱེད་དུས་བསམ་ན་ཡང་སོ་སོ་བྱེད་འདོད་ཀྱི་ཏོག་ཙམ་སླེབས་འདུག་ད་འོ་དེ་ཁོར་ཡུག་བྱེད་ར། ཨ་ནི་འདི་ག་ལ་སྤུ་གུ་གི་སྒྲུང་དེབ་ཚང་མ་རི་མོ་དང་ཚང་མ་བྱེད། སྤུ་གུ་དེང་སང་ཡང་རི་མོ་ཡོད་རྒྱུ་དང་ཡི་གེ་ཏོག་ཙམ་ཉུང་ཉུང་ག་ལ་ཀློག་ན་ནི་སྤུ་གུ་ཏོག་ཙམ་གྱི་དོ་སྣང་མང་སླེབས་དང་། འོ་དེ་ད་དེ་ཡག་དཔེ་མཛོད་དཔེ་ནི་ཡག་པོ་དཔེ་མཐོང་སོང་ར། ད་དེ་སྙན་མོ་དེ་ག་རེ། དེ་ལ་ད་སྤུ་གུ་ངོ་ཤེས་པ་དཔེ་ནི་མང་པོ་སླེབས་ཀྱི་རེད། ཨ་ནི་ང་ཚོ་རྟག་པར་དེ་ལ་སྒྲུང་དེབ་དེ་ནས་སྒྲུང་དེབ་གཡར་བྱས་ཡོད་རེད། གོ་སྐབས་ཡག་པོ་འདུག་ཕ་མ་ཚོ་ཁ་ཤས་ཡང་སྒྲུང་དེབ་ཉོ་མ་ཐུབ་མཁན་ཡོད་རེད་བ། ཨ་ནི་དེ་བྱས་ཙང་ཡང་སྒྲུང་དེབ་ཡག་པོ་བྱས། ཨ་ནི་ལོ་ཚད་དཔག་ཚོད་ཀྱི་ཡ་ནི་ཡག་པོ་འདུག་བྱས། ཁ་ཤས་ཆུང་ཆུང་ལ་ཡང་མཁྲེགས་པོ་བྱས། ཨ་ནི་ ཆུན་ཆུ་དེ་ཡ་ཆེར་ཆེར་དང་ཚང་མ་ལ་གནས་ཚད་ཚང་མ་ཡོད་རྒྱུ་རེད་ཟེར་ནས་དཔེ་ཡག་པོ་མཐོང་སོང་། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནི་ཕྱི་ལོ་2016ལོར་འགོ་འཛུགས་གནང་བ་ཞིག་ཡིན་ཞིང་། ད་བར་བྱིས་སྒྲུང་མང་པོ་ཞིག་པར་སྐྲུན་གྱིས་རྒྱ་བལ་འབྲུག་གསུམ་ནང་གི་བོད་པའི་སློབ་གྲྭ་70ལས་མང་བར་བྱིས་སྒྲུང་མང་པོ་ཞིག་རིན་མེད་འགྲེམས་སྤེལ་བྱས་འདུག་པ་མ་ཟད། བོད་ནང་དུ་པར་སྐྲུན་ཁང་བཞི་དང་ལྷན་དུ་མཉམ་འབྲེལ་བྱས་ཏེ་ཞབས་ཞུ་ཁང་དེ་ཉིད་ཀྱི་དཔེ་དེབ་ཁག་ཅིག་བོད་ནང་དུ་པར་སྐྲུན་གྱིས་འགྲེམས་སྤེལ་བྱས་ཡོད་པ་བུདྡྷ་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་ལ། ཞབས་ཞུ་ཁང་དེ་ཉིད་ལ་རོགས་དངུལ་གྱི་རྒྱབ་སྐྱོར་གཙོ་བོ་གནང་མཁན་ནི་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་Tibet Fund་དང་དབྱིན་ཡུལ་དུ་ཆགས་པའི་བོད་ཀྱི་ངལ་སེལ་ཐེབས་རྩ་Tibet Relief Fund་བཅས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།